Good morning. སྔ་དྲོ་བདེ་ལེགས། ད་བོད་ག་ཡ་ནས་ཐད་གཏོང་ཅིག་ཁ་ཐུག་སླེབས་ཡོད་ད་ལགས་ཆ་ཆ། ད་དེ་ཡིན་ད། ད་གནས་མཆོག་རྡོ་རྗེ་གདན་སླེབས་བསྡད་དོ། ཧ་ཡོ་ཤི། རྡོ་རྗེ་གདན། གནམ་གཤིས་ཡག་པོ་འདུག། ཚ་བ། ཚ་བ་ལབ་ན་ད། ལམ་ཁ་ག་ལ་ཨེ་འདྲ་སླེབས། ཚ་བ་འདུག་ད་ལབ་ཡ་ཅི་ཡ། ཡིན་ནའི་ཚ་བ་འདུག་ག་གང་མི་འདུག། འཁྱེར་མ་ཐུབ་ཡ་དང་དེ་འདྲའི་དཀའ་ངལ་གྱི་ཚ་བ་དེ་གང་རེད་མི་འདུག། ད་དུ་དུ་ཞོགས་ཀས་སྐོར་ར་གསུམ། ཉི་མ་མ་ཤར་སྔོན་ལ་སྐོར་ར་གསུམ་འགྲོ། སྐོར་ར། ཨ་ནི་དེ་ནས། ཡ་ད་སྐྱིད་པོ་རེད་ཤག། དངོས་གནས་སྐྱིད་པོ་རེད་ཤག། འོ་འདི་འདྲ་ཆགས། ཡ་གྲོགས་པོ་གྲོགས་མོ་ཚོ་ད། ཁ་ཐུག་ཁོ་རང་ཁྱེད་རང་ཚོ་ལ་ཐད་གཏོང་། རྡོ་རྗེ་གདན་ནས་ཐད་གཏོང་། ཁ་ཐུག་ཁོ་རང་སླེབས་ཡོང་གི་ཡོད་ད་ལགས་ཆེ། རོ། སྤྱི་བཏང་གི། ཉི་མ་ཁ་ཤས་ཅིག་བསྡད་ར་ད་དེ་ལ། གོ་སྐབས་ཡག་པོ་བྱུང་སོང་། ཨ་ནི། ནང་མི་མཉམ་དུ་ཁྲིད། དེ་དང་མ་ཚད། ཨ་ནི། ངེད་ཀྱི་ཨ་མ་ལགས། ཨ་མ་དང་མཉམ་དུ་མི་འདོད། ཨ་ནི། ཨ་མ་ཚུར། ངས་དེ་ཨ་མ་ཚུར་གདན་འདྲེན་ཞུས་ཡིན་པ་རྡོ་རྗེ་གདན་ལ། ཚུར་ཕེབས་ཤོག། ཨ་ནི་གནས་ཅིག་མཉམ་དུ་བསྐོར་དགོས། རོ་ད་ཡག་ཤོས་དེ་གནས་ས་དེ་རེད། མི་མང་པོ་ཅིག་གིས་དྲི་བ་མང་པོ་ཞེ་པོ་ཅིག་འདུག། ཁ་ཤས་ཀྱིས་མཐོང་ཆུང་ཡིན་པའི་ཁུལ་ཡིན་ས་རེད། ཁ་ཤས་ཀྱིས་ཅིག་ཡོད་རེད་བ། གད་མོ་ར་ཅིག་ཤོར། ཨ་ནི་ཁྱོད་ཨ་མ་ཨ་ནི་རེད་འདུག་ཨ་ལབ་ཡ་འདྲ་བོ་འདྲ་མི་འདུག། ཨ་ནི་བུ་གྲྭ་ལོག་རེད། ཨ་མ་ཨ་ནི་རེད་ལབ་ནས་ཡང་དེ་འདྲའི་གི་སྤྱི་བཏང་གི་སྨྱོ་གཏམ་འདྲ་བོ། ཆོ་མེད་སྐྱོ་སྨྱོན་པ་འདྲ་བོ་དེ་འདྲ་ཡི། མི་སྨྱོན་པ་འདྲ་བོ་དེ་འདྲ་འདུག་ཨ། ཁོ་རང་ཚོ་སྨྱོ་གཏམ་འདི་བཤད། ད་གྲྭ་པ་དང་ཨ་ནི་ལ་དང་པོ་ནས་མ་དགའ་བ་བྱས། ཨ་ནི་འདི་ག་ལ། ཅིག་མི་རྒན་གོག་ལོ་ཆེན་པོ་ཅིག་ཆགས། རོ། ཨ་ནི་ཆོས་ལ་ཤ་ཅིག་དད་པ་འདྲ་བོ་ཅིག་སྐྱེས། ཨ་ནི་ཆོས་ལ་ཞུགས། རོ། དེ་འདྲའི་བྱེད་དུས་ཙམ་པ་ལ། ཨ་ནི་ཆོས་ལ་ཞུགས་པ་དཔེ་ཡག་པོ་རེད་ལབ་ཡ་ཚབ་ལ། ཨ་ནི་ད་བཤད་སྟངས། ཨ་ནི་ཨ་མ་ཨ་ནི་རེད་ཤག། ཨ་ནི་དགོན་པ་ག་འདི་རེད། ཨ་ནི་ཡིན་ཚར་བའི་རྗེས་ལ་ཨ་ནི་དགོན་པ་ཡིན་ཡོད་དགོས་ཡ་གི། ཨ་ནི་དགོན་པ་ནང་ལ་འཛུལ་དགོས་ཡ་གི་ཁྱབ་པ་ག་ཡོད་མ་རེད་བ། ཨ་ནི་དགོན་པ་ནང་ལ་འཛུལ་ལྟོ་གྲོད་ཁོག་གང་ད་ཕལ་ཆེར་ཁ་ཤས་ཀྱི་བཤད་སྟངས་བྱས་པ་ར་ཅིག་ཡིན་ན་རྒན་གོག་ཆགས་རེད་བ། ཨ་ནི་དགོན་པ་ལ་འཛུལ། མི་སེམས་པ་ནག་པོ་བྱས། སེམས་པ་ངན་པ་འདི་ཚོ་གིས་ག་རེ་བསམ་གི་རེད་ལབ་ན། མི་མ་རྩ་ནས་བྱེད་མཁན་ཡོད་རྒྱུ་རེད་བ། རྒན་གོག་ཆགས། ཨ་ནི། ད་མི་ཚེ་ནང་ལོགས་ལ་བྱེད་དགོས་ཡ་ཚང་མ་བྱེད་ཚར་ར་རྒན་གོག་ཆགས། ཨ་ནི། ད་དཀོན་མཆོག་གསུམ་ཚེ་ཚོ། ལྟོ་གྲོད་ཁོག་གང་གི་དོན་དག་ལ་ཨ་ནི་གྲྭ་པ་འཛུལ་བ་རོ། ཨ་ནི་འཛུལ་བ་ལ་སོགས་པ་དང་དེ་འདྲའི་བྱེད་རྒྱུ་གི་ཨ་ནི་རྣམ་པ་འདྲ་བོ་ཅིག་ག་ལ་ངོས་འཛིན་ནས་མི་འདུག། ཁྱོད་རང་ཚོ་ལ་གསལ་བོ་ཅིག་ལབ་ཡ་ལ། ཨ་མ་ཨ་ནི་དགོན་པ་ག་འདི་རེད་ལབ་ཡ་དེ་འདྲ་དང་དེ་འདྲ་མང་པོ་ཅིག་ལབ་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་ངས་དང་པོ་དེ་ལ་ཞུ། ཨ་ནི་དགོན་པ་དེ་འདྲ་ཡོད་མ་རེད། ཨ་མ་མོ་རང་རྒན་ཆོས་བྱེད། རོ། ཨ་ནི་ཆོས་ལ་ཞུགས། ད་ལྟ་བུ་བསྡད་འདུག་ཨ། བུ་དང་བུ་མོ། རོ། བུ་དང་བུ་མོ། དབུགས་མ་ཆད་བར་དུ་རོ། དེ་འདྲའི་མི་ལ་སྐྱབས་བཅོལ་ནས་ཐབས་སྐྱོ་བྱས་ནས་བསྡད་དགོས་ཡ་གི་གནས་སྟངས་ཅིག་ལྷག་གི་མ་རེད། ཁྱོད་རང་ཚོ་སེམས་ཁྲལ་བྱེད་དགོས་མ་རེད། ད་དེ་འདྲའི་གི་རེ་བ་རྒྱག་མཁན་ཡིན་པ་ར་ཅིག་ཡིན་ན། ནམ་མཁའི་བླ་མ་དཀོན་མཆོག་རོ། ནམ་མཁའི་བླ་མ་དཀོན་མཆོག་ཡོད་རེད། ཨ་ནི། འདི་ཡིན་དུས་ཙམ་པ་ལ་བུ་འདི་དབུགས་མ་ཆད་བར་དུ་ཕ་མ་ལ་དེ་འདྲའི་གི་སྡུག་བསྔལ་ཡོང་ཡས་ཀྱི་ལས་ཀ་ཁོ་རང་གནད་འགག་ཡི་ཆགས་ཀྱི་མ་རེད་ཅེས། འོ་འདི་ངས་གསལ་བོ་ཞིག་ཞུ་དགོས་བསམས། རང་ཁ་རང་གསོའི་ཕྱིན་བསྡད་ཡོད་རེད། སྐྱིད་པོ་བྱས་ནས། འོ་འདི་འདྲ་རེད། ད་དེ་ཁོ་གཉིས་ཁ་ལག་ཞིམ་པོ་ཞེ་པོ་ཟ་ནས་བསྡད་ཤག་དེ། དེ་སྒྲོལ་མ་ཡན་གྱི་རེད་ག་ཨ་ནི། ད་པུ་རི་ཞིམ་པོ་ཞེ་པོ་འདུག་དེ། ལོན་ཅི་གསུམ་ཆོ་ལེ་པུ་རི། བི་ཧར་གྱི། འོ་འདི་འདྲ་རེད་གྲོགས་པོ་གྲོགས་མོ་ཚོ་ད། ཆམ་པ་ཕོག་འགྲོ་མ་རེད་འདི། ཞོགས་ཀའི་གནམ་གཤིས་ཅིག་འདུག་སྣ་ཁུག་ཟབ་དྲགས་རྒྱག་ནས། དང་པོ་ད་དུག་སྦྲང་ཞུ་ས་སྐྱེ། ཉེ་གུར་མ་པི་བ་ཆ་ག་ཅིག་འོ་འདི་འདྲ་རེད་གྲོགས་པོ་གྲོགས་མོ་ཚོ་ཨ་ནི། ངེད་ཀྱི་འདི་ལན་འདི་འདི་ལ་ཡིན་ད་ག་ལ་འོ་རེད། སྤྱི་བཏང་གི་མི། ཆོ་མེད་རྒྱུ་དེ་འདྲ་འདུག་འོ་འདི་ཚོ་གི་ཆེད་དུ་ཡིན། ཨ་ནི། ད་རྡོ་རྗེ་གདན་ལ་ཏོག་ཙམ་བསྡད། ཨ་ནི་དེ་ནས་ལྷོད་ལྷོད་བྱས་ནས་རུ་བ། དེ་ནས་ཡང་ཚང་མ་སྐོར་གི་ཡིན་ད་རྡ་རམ་ས་ལ། ཨ་ནི་དེ་ནས་སྦིར། ཡང་སྐྱར་ཡང་སྐྱར་ཐུག་ཡོང་བ། ཐད་གཏོང་སླེབས་ཡོང་གི་རུ་བ། ཨ་ནི་ཁྱོད་རང་ཚོ་བློ་བདེ་པོ་བྱེད། སེམས་ཁྲལ་མ་བྱེད། ང་ལ་བོ་ཌི་གཱཌ་གཉིས་ཡོད་དེ་ཁོ་གཉིས། སྐར་མ་གཅིག་གོ་ལོ། མི་དེ་འདྲས་ཀྱི་སྤྱི་བཏང་གི་མི་ལ་ཡ་དེ་ད་རེས་ཁ་སང་གཅིག་དོགས་པ་རྣམ་རྟོག་བྱེད་དགོས་ཡ་ད་གལ་ཆེན་པོ་རེད་བ། ཡིན་ནའི་ངེད་ཀྱི་ཞུ་འདོད་པ་གཅིག་ལ། སྤྱི་བཏང་གི་མི་མང་པོ་ཅིག་གིས་དོགས་པ་རྣམ་རྟོག་བྱས་ནས་ཨ་ཅིག་ད་དར་ནག་དེ་ཚོ་གིས་ཁྱོད་ལ་བརྙས་བཀོ་གི་རེད་ད་ལབ་ཡ་འདྲ་བོ་དང་དེ་འདྲས་ཀྱི་མང་པོ་ཅིག་མི་མང་པོ་ཅིག་གིས་དེ་འདྲས་བྱེད་ག་ལབ་དགོས་རེད། སེམས་ཁྲལ་འདྲ་བོ་བྱེད་ཀྱི་འདུག་བ། གང་ཡིན་ཟེར་ན་སྤྱི་བཏང་གི་ཞུས་པ་ར་ཅིག་ཡིན་ན། དར་ནག་དང་གཅིག་ལ་ནས་ཨ་ནི་བརྙས་བཀོ་ཡ་དང་འདི་ཚོ་སེམས་ཁྲལ་ཞེ་དྲག་བྱེད་དགོས་ཡ་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་བརྙས་བཀོ་མཁན་ཅིག་སླེབས་པ་ར་ཅིག་ཡིན་ན་ཁོ་རང་ལྐུགས་པ་རེད་བ། གང་ཡིན་ཟེར་ན་ལུང་པ་བརྙས་བཀོ་མཁན་ཅིག་སླེབས་པ་ར་ཅིག་ཡིན་ན་ལུང་པ་ཁྲིམས་ཡོད་རེད། དང་པོ་དེ་ལ་ལུང་པ་ཁྲིམས་ཡོད་རེད། གཉིས་པ་དེ་ལ་གལ་ཆེན་པོ་དེ་ག་རེ་རེད་ལབ་ན། གཞི་མེད་སྐྱོན་འཛུགས་ཅིག་གཞི་མེད་ཀྱི་ཨ་ནི་སྐྱོན་འཛུགས་བྱས་ནས་ཨ་ནི་ཅིག་བརྙས་བཀོ་བ་ར་ཅིག་ཡིན་ན་ཁོ་རང་དོན་དང་ལྡན་པ་རེད་རོ་ཡ། ཁོ་གཞི་ཅིག་ནི་མེད་ཀྱང་ང་ཚོ་གི་དེ་ལ་ཁུངས་སྐྱེལ་ར་སྤྲོད་ཀྱི་ཐོག་ནས་མི་འདུག་སྐད་ཆ་ཅིག་བཤད་ཡོང་གི་རེད། འདི་སྐད་ཆ་བཤད་ཡ་དེ་བསྟན་འཛིན་ཡེ་ཤེས་ལྟོ་གྲོད་ཁོག་གང་གི་དོན་དག་སྐད་ཆ་མ་རེད་རོ། ཨ་ནི་འདི་ང་ཚོ་རྒྱལ་ཁབ་ཁོ་རང་ཚོ་དར་ནག་ཡིན་ན་འདྲ། ང་ཚོ་དར་དམར་ཡིན་ན་འདྲ། དར་ནག་ཡིན་ན་འདྲ། ག་རེ་ཡིན་ན་མི་འདུག་ཁོ་ཆོས་ལུགས་ག་རེ་ཡིན་ན་རོ། ཆོས་བརྒྱུད་ག་རེ་ཡིན་ན། ཨ་ནི་ང་ཚོ་བོད་སྤྱི་པའི་ཅིག་གི་དོན་དག་ལ་སྐད་བཤད་དགོས་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲ་ལ་བརྙས་བཀོ་མཁན་ཡོད་ན་རོ། ང་ནི་དངོས་གནས་ཁོ་རང་ཝེལ་ཀམ་ཡིན་ད། ག་ཅིན་ལ་ད་སྐད་ཆ་བཤད་ཡ་དང་དེ་འདྲའི་གི་དངོས་གནས་ཁོ་རང་ཅིག་སྤོབས་པ་ཅིག་དང་གདེང་ཚོད་ཅིག་ཡོད་པ་ར་ཅིག་ཡིན་ན་སོ་སོ་གི་དངོས་ཡོད་གནས་སྟངས་སྒང་ལ་མར་གཞི་བཞག་ནས་མི་འདུག་ད་ག་ཆོ་མེད་ཁྱོད་སྐྱག་པ་བཟོ་ང་སྐྱག་པ་བཟོ་ལབ་ཡ་དེ་ཚོ་སྒང་ལ་ངས་མར་བབ་གི་མ་རེད་བ། མི་ཁ་ཤས་ཀྱིས་ཅིག་ག་ལབ་དགོས་རེད། ཧ་ལས་མ་སོང་དེ་ང་རང་གི་བསྟན་འཛིན་ཡེ་ཤེས་ཀྱི་ལྟོ་གྲོད་ཁོག་གང་དོན་དག་སྐད་ཆ་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་དེ་འདྲའི་བསམ་བསྡད་མཁན་འདྲ་བོ་དེ་འདྲའི་ཡོད་སྲིད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ངས་བཤད་ཡ་དེ་ལྟོ་གྲོད་ཁོག་གང་དོན་དག་མིན་ད། རེད་བ། རྒྱལ་ཁབ་དང་མི་རིགས་དོན་དག་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་རྒྱ་མི་གུང་ཁྲན་མཉམ་དུ་ལ་རེད་བ། གདོང་པ་གཏུགས་ནས་སྐད་ཆ་བཤད་ཡ་གི་ང་ཚོ་ལ་བདེན་པ་ཡོད་ལབ་དགོས་རེད་བ། འདི་ནང་བཞིན་གཅིག་པ་གཅིག་རྐྱང་རེད་བ་ཡ། སུ་སླེབས་པ་ར་ཅིག་ཡིན་ན། ང་རང་ཚོ་གི་ཨ་ནི་གཞུང་འདི་ཆ་རྐྱེན་གཉིས་པ་ལ་བཞག་ཨ་ནི་མི་ཁ་ཤས་ཅིག་གཞུང་ལས་མཐོ་ཙམ་ཅིག་ཡིན་པ་འདྲ་བོ་ཅིག་དང་རྒྱལ་ཁབ་འདི་ལས་ཆེ་ཡ་ཡིན་པ་འདྲ་བོ་ཅིག་དང་འོ་དེ་འདྲ་གི་བསམ་བློ་བཏང་བསྡད་མཁན་དེ་ཚོ་ལ་ཨ་ནི་ང་རང་ཚོ་རིག་པའི་ངང་ནས་སྐད་ཆ་བཤད་ཡ་ཡོད་རེད་བ། འོ་དེ་འདྲ་རེད། ད་གྲོས་ཚོགས་ལ་ལྟ་ད་དཀོན་མཆོག་གསུམ། ཤེས་རིག་བཀའ་བློན་ཡིན་ལབ་ནས་ད་ངས་པད་ཁོ་རང་རང་ལངས་ཆང་ལངས་སྒྲིག་འཛུགས་ཆུ་ནས་མི་འགྱོ། ང་ཚོ་མི་མང་ལ་པད་ཕྱོགས་གཅིག་ནས་ལྟ་བ་ར་ཅིག་ན་མི་མང་ལ་ཏོག་ཙམ་ཅིག་ག་ལབ་དགོས་རེད། འདི་མཐོང་གི་འདུག་ངེད་ཀྱིས་མཐོང་ཆུང་འདྲ་བོ་ཅིག་རེད་བ། ཁྱེད་རང་ཚོ་མཐོང་སོང་། ངས་བི་ཌིའོ་ཅིག་བཞག་ཡོད། བཞག་ཡ་ད། ཨ་ནི་ང་དེ་རྡོ་རྗེ་གདན་སླེབས་ཡོད། ཨ་ནི་ད་ལྟའི་རྩིས་གཞི་དེ་ལ་རྡོ་རྗེ་གདན་གནམ་གཤིས་ད་ཉིན་གུང་ཏོག་ཙམ་ཚ་བ་འདུག་རོ། ཨ་ནི་ཡ་དེ་འདྲ་འདྲ་བོ་རེད་ད། འོ་ཡ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། ད་ཞོགས་ཇ་ཅིག་ཟ་གི། ཨ་ནི་དེ་ནས་ལྷོད་ལྷོད་བྱས་ནས་སྐད་ཆ་བཤད་ཀྱིན་ད་ཡང་ག་ལེ་ག་ལེ་ཐུག་ཡོང་ཨ་དུས་ཚོད། ད་ལྟ་གུང་སེང་ཏོག་ཙམ་ལྷོད་ལྷོད་བྱས་བསྡད་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་ཐུག་ཡོང་། ཡ་ཡ་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས། བཱའི་བཱའི།